ཨོ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ང་ཚོས་དེ་རིང་གི་ད་སྐྱེ་དངོས་ངོ་སྤྲོད་དེ་འགྲོ་གི་ཡིན། ཁ་རྩང་བརྙན་ཐུང་སྔོན་མ་དེ་ནང་ལ་ང་ཚོ་གི་ཚེ་སྲོག་གི་ཐེམ་སྐས་ཟེར་དེ་སྐོར་ལ་ད་ངོ་སྤྲོད་ཞུས་ཟིན་པ་ར། དེ་ནས་དེ་རིང་ང་ཚོའི་སྐབས་སུ་བབ་པ་དེ་ཡང་སྐྱེ་དངོས་ཚན་རིག་གི་གཞི་མ་ལྟ་བུར་གནས་པའི་བརྗོད་དོན་སྙིང་པོ་ལྔ་ཟེར་གཅིག་འདུག་ར། ཨོ་འདི་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཀྱི་ཡིན། འདི་ལ་དབྱིན་ཇིའི་ནང་ནས་ཞུ་བ་ཡིན་ན་འདི་ན་Five Core Themes in All of Biology ལབ་ཀྱི་འདུག་དེ་ལྟར་core་ལབ་དུས་ཙམ་པ་ལ་སྙིང་པོ་ནང་གཅིག་རེད་ར། དེ་གཅིག་ཅིག་ད་core themes་ལབ་དུས་ཙམ་པ་སྙིང་པོ་ནང་གཅིག་གོ་གི་འདུག་ཨོ་འདི་ལྔ་དེ་ཡང་སྐྱེ་དངོས་རིག་པའི་ནང་ལ་ཧ་ཅང་གི་གལ་ཆེན་པོ་བརྩི་གི་འདུག་དང་པོ་དེ་ལ་ཚེ་སྲོག་གི་བཀོད་སྒྲིག་ཟེར་དེ་རེད། དེ་ནས་ཚེ་སྲོག་གི་རྒྱུན། དེ་ནས་བཀོད་པ་དང་བྱེད་ལས་ཕན་ཚུན་རག་ལས་ཀྱི་འབྲེལ་བ། དེ་ནས་ཚེ་སྲོག་གི་སྣ་ཚོགས་རང་བཞིན། དེ་ནས་ཚེ་སྲོག་གི་ཆིག་སྒྲིལ་རང་བཞིན་ཟེར་གཅིག་འདུག་ཨོ་འདི་ལྔ་དེ་སྐྱེ་དངོས་རིག་པའི་ནང་ལ་ཧ་ཅང་གི་ཡང་གལ་ཆེན་པོ་ནང་གཅིག་བརྩི་གི་འདུག་ར། དེ་ནས་འདི་དང་པོ་དེ་ལ་ཚེ་སྲོག་གི་བཀོད་སྒྲིག་ཟེར་གི་འདུག་ད་ཚེ་སྲོག་གི་བཀོད་སྒྲིག་ལབ་ཡ་དེ་ད་གཙོ་བོ་ཕྲ་ཕུང་ལ་རག་ལས་གི་འདུག་ད་ཚེ་སྲོག་གི་བཀོད་སྒྲིག་ལབ་ཡ་དེ་བཤད་ཡ་ལ་ད་གཙོ་བོ་ཕྲ་ཕུང་གི་རྣམ་གཞག་དེ་ཤེས་དགོས་གི་འདུག་ར། ད་ལྟ་ཚེ་སྲོག་གི་བཀོད་སྒྲིག་ལབ་ཡ་དེ་དབྱིན་ཇིའི་ནང་ནས་ཞུ་བ་ཡིན་ན་Organization of Life་ཟེར་གི་འདུག་དེ་ནས་ཕྲ་ཕུང་གི་རྣམ་གཞག་དེ་ལ་ད་ལྟ་Cell Theory་ལབ་གི་རེད་ར། The Cell Theory་ལབ་ཡ་དེ་རེད། དེ་ནས་ད་ལྟ་ད་ཚེ་སྲོག་གི་བཀོད་སྒྲིག་ལབ་ཡ་དེ་གཙོ་བོ་ད་གཙོ་བོ་ཕྲ་ཕུང་ལ་རག་ལས་གི་འདུག་ད་ཕྲ་ཕུང་ལ་རག་ལས་སྟངས་དེ་ག་རེ་རེད་ཞུ་བ་ཡིན་ན་སྤྱིར་བཏང་ད་སྐྱེ་དངོས་ལ་སྤྱིར་བཏང་རིགས་ཧ་ཅང་མང་པོ་ར། དེའི་ནང་ནས་ད་སྐྱེ་དངོས་ཚང་མ་ནང་གི་ཆུང་ཤོས་ནང་དེ་ད་ཕྲ་ཕུང་རྐྱང་འདེད་ཆགས་འགྲོ་གི་ར། རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་པ་ཡིན་ན་འདི་ང་ཚོ་ཕྲ་སྲིན་ཅིག་ཆགས་བསྡད་ཡོད་རེད། འོ་འདི་ལྟ་བུའི་ད་ཧ་ཅང་ཆུང་བའི་ཕྲ་ཕུང་རྐྱང་འདེད་ནས་བཟུང་སྟེ་དེ་ནས་སྐྱེ་དངོས་ཆེན་པོ། ད་རྣམ་པ་ཚོས་པར་འདི་སྒང་ལ་གཟིགས་པ་ཡིན་ན་འདི་ང་ཚོའི་ཤ་མོ་གི་རིགས་ནང་གཅིག་རེད། ཧམ་ཤ་ཟེར་གི་འདུག་ར། དེ་ཧ་ཅང་ཆེན་པོ་འདུག་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་པ་ཡིན་ན་མི་འདི་ཚོ་གིས་ད་སྒང་ནས་ཤ་མོ་ལ་ལྟ་བསྡད་འདུག་ཁོ་ཚོ་འགྲམ་ལ་ཆུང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 ་ཆགས་འགྲོ་གི་འདུག་འོ་ད་རྡོག་རྡོག་དེ་སྐྱེ་དངོས་ཧ་ཅང་ཆུང་ཆུང་། དེ་ནི་ཕྲ་ཕུང་རྐྱང་འདེད་ནས་བཟུང་སྟེ་སྐྱེ་དངོས་མཐར་གཏུགས་པའི་ད་སྐྱེ་དངོས་ཧ་ཅང་གི་ཆེན་པོ། འདི་ཚོ་ཚང་མ་ལོ་ད་མཐར་གཏུགས་ན་ཚང་མ་གི་ད་ཕྲ་ཕུང་ལས་གྲུབ་རྒྱུ་རེད། དེ་ཚོ་ཚང་མ་གི་ཁོ་ཚོའི་བཀོད་སྒྲིག་ནང་མ་སོང་སྟེ་དེ་ཚང་མ་ད་ཕྲ་ཕུང་ལ་རག་ལས་ཀྱི་རེད། ཁོ་ཚོ་གི་ད་ཆེ་ཚད་དང་དབྱིབས་དང་རྣམ་པ་ལ་སོགས་པ་ཚང་མ་ཐག་བཅད་མཁན་ནང་དེ་ད་ཕྲ་ཕུང་ཆགས་ཀྱི་རེད། འོ་དེ་ཅིག་བྱེད་ཀྱི་འདུག་ད་ནི་ད་ཕྲ་ཕུང་ལབ་དུས་ཙམ་པ་ལ། སྐྱེ་ལྡན་སྐྱེ་དངོས་ཚང་མ་ཕྲ་ཕུང་ལས་གྲུབ་པ་རེད་ཟེར་གི་ཡོད་ར། དེ་ཕྲ་ཕུང་ཁོ་རང་ཡང་ཁོ་རང་གི་རྒྱུ་སྔ་མར་གྱུར་པའི་ཕྲ་ཕུང་གིས་གྲུབ་པ་རེད། འོ་དེ་འོ་ད་སྐྱེ་དངོས་རིག་པའི་ནང་ནས་གལ་ཆེན་པོ་ཅིག་ཆགས་བསྡད་འདུག་ད་ནི་ད་གཉིས་པ་དེ་རེད། ད་ཚེ་སྲོག་གི་རྒྱུན་ལབ་ཡ་དེ་རེད་དོ། ཚེ་སྲོག་གི་རྒྱུན་ལབ་དུས་ཙམ་པ་ལ་ད་ཚེ་སྲོག་གི་རྒྱུན་ཁོ་རང་ད་ཐུན་མོང་མ་ཡིན་པའི་ཁོ་རང་ཚེ་སྲོག་གི་རྒྱུན་འཛིན་མཁན་ནང་གཅིག་འདུག་དེ་ལ་རྒྱུ་བྱུང་ཁྱད་ཆོས་ཀྱི་འདུས་རྡུལ་གཞི་མ་ཟེར་གི་འདུག་ད་ཚེ་སྲོག་གི་རྒྱུན་ཟེར་ཡ་དེ་དབྱིན་ཇིའི་ནང་ནས་ཞུ་བ་ཡིན་ན་Continuity of Life་ཟེར་གི་འདུག་ར། དེ་ནས་ཕར་ཕྱོགས་དེ་ལ་The Molecular Basis of Inheritance་ཟེར་གི་འདུག་ར། ད་ཚེ་སྲོག་གི་རྒྱུན་ལབ་ན་མ་ལབ་ན་ད་དེ་གཙོ་བོ་རིགས་རྫས་ལ་རག་ལས་ཀྱི་འདུག་ར། ད་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་པ་ཡིན་ན་འདི་ང་ཚོས་ད་ཕྲ་ཕུང་གཅིག་གི་ནང་ལོགས་ཀྱི་ད་བཀོད་པ་ནང་གཅིག་རེད། ད་ཕྲ་ཕུང་གི་ནང་ལོགས་ལ་སྤྱིར་བཏང་ལྟེ་གཉིས་ཡོད་ས་དང་ལྟེ་གཉིས་མེད་ས་སྤྱིར་བཏང་ཅི་རིགས་ར། ད་ལྟེ་གཉིས་ཡོད་ས་ནང་གཅིག་ལ་ཆ་བཞག་པ་ཡིན་ན་ལྟེ་གཉིས་ནང་ལ་ད་འདི་ལྟ་བུའི་ད་འདི་ཚོ་ཡོད་རེད། ད་དཔེར་ན་རྣམ་པ་ཚོས་འདི་ལ་རྐང་པ་བཞི་ནང་གཅིག་མཐོང་གི་འདུག་ཨ། འོ་རྐང་པ་བཞི་ཡོད་རྒྱུ་འདི་ལ་ད་དབྱིན་ཇིའི་ནང་ནས་chromosome་ལབ་ཀྱི་རེད། བོད་སྐད་ནང་ལ་ད་ཚོས་ཕུང་ལབ་ཡ་དེ་ར། ཚོས་ཕུང་གི་རྐང་བ་ཚང་མ་ལ་DNA་གིས་གྲུབ་ཡོད་རེད། ད་དེ་ཕར་ནར་ན་འདི་འདྲ་ནང་གཅིག་རེད་དོ། འོ་འདི་ལྟ་བུའི་DNA་གི་སྒང་ལ་ང་ཚོ་གི་ད་རིགས་རྫས་ཚང་མ་འདི་DNA་སྒང་ལ་ཕར་བཀྲམ་བསྡད་ཡོད་རེད། འོ་ད་རྡོག་རྡོག་དེ་ཚེ་སྲོག་གི་རྒྱུན་འཛིན་མཁན་ནང་གཙོ་བོ་ཡོད་ན་མེད་ན་དེ་ད་རིགས་རྫས་རེད་ཟེར། རིགས་རྫས་དེ་ག་པར་གནས་ཡོད་རེད་ལབ་དུས་ཙམ་པ་ལ། འོ་ད་ཕྲ་ཕུང་གི་ལྟེ་གཉིས་ནང་ལ་གནས་ཡོད་རེད་ཟེར། ད་ལྟེ་གཉིས་ཡོད་ས་ཅིག་ཡིན་པ་ཡིན་ན་ཕྲ་ཕུང་གི་ལྟེ་གཉིས་ནང་ལ་གནས་ཡོད་རེད། ལྟེ་གཉིས་མེད་ས་ཅིག་ཡིན་པ་ཡིན་ན་ཡང་ཕྲ་ཕུང་གི་དཀྱིལ་ལ་གནས་ཡོད་རེད། འདི་ལྟ་བུའི་ད་ཕྲ་ཕུང་གི་ནང་ལ་གནས་རྒྱུ་གི་རིགས་རྫས་དེ་ཚོ་གིས་འོ་ཕྲ་ཕུང་གི་རྒྱུན་དེ་འཛིན་གི་རེད། འོ་དེ་ཡང་དཔེ་ད་ལྟ་ཚེ་སྲོག་དེ་ཚོ་ལ་སྐྱེ་དངོས་དེ་ཚོ་ལ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་གི་ཡོད་རེད། ད་ནི་གསུམ་པ་དེ་བཀོད་པ་དང་བྱེད་ལས་ཕན་ཚུན་རག་ལས་ཀྱི་འབྲེལ་བ་ཟེར་དེ་རེད་དོ། དབྱིན་ཇིའི་ནང་ནས་དེ་འདི་ལབ་འདུག The correlation of structure and function་ཟེར་གི་འདུག Correlation་ལབ་དུས་ཙམ་པ་ལ་འབྲེལ་བ་ནང་གཅིག་ར། Structure་ལབ་ན་བཀོད་པ་རེད། Function་ལབ་དུས་ཙམ་པ་ལ་བྱེད་ལས་ནང་གཅིག་རེད་དོ། ད་སྐྱེ་དངོས་དེ་ཚོ་ག་རེ་ཡིན་པ་ཡིན་ན་དེ་གི་ཁོ་རང་གི་བཀོད་པ་ལབ་ན་དབྱིབས་དེ་དང་ཁོ་རང་གི་བྱེད་ལས་གཉིས་ཀྱི་བར་ལ་ཧ་ཅང་གི་འབྲེལ་བ་ཆེན་པོ་ཡོད་རེད་ཟེར། ད་རྣམ་པ་ཚོས་འདིའི་པར་དེ་སྒང་ལ་གཟིགས་པ་ཡིན་ན་འདི་ལ་སྤྲེའུ་གཅིག་འདུག་ད་སྤྲེའུ་དེ་ཚོ་གི་ཁོ་རང་ལ་ཡང་ང་ཚོ་རྐང་པ་དང་ལག་པ་དེ་ཚོ་ཧ་ཅང་གི་མཉེན་མོ་ཡོད་ར། ཁོ་རང་གི་རྐང་པ་ལག་པ་ཚོ་ཧ་ཅང་མཉེན་མོ་ཡོད་པ་ལ་བརྟེན་ནས་ཁོ་རང་དཔེར་ན་ཤིང་སྡོང་སྒང་ལ་འཛེག་ཡ་དང་དེ་ནས་ཡར་མར་ད་མགྱོགས་པོ་རྒྱུག་ཐུབ་ཡ་དང་དེ་ནས་ཡར་མར་མཆོང་ཐུབ་ཡ་དེ་ཚང་མ་གི་ད་ཁོ་རང་གི་བཀོད་པ་དེ་ལ་རག་ལས་ཀྱི་རེད། བཀོད་པ་དེ་ལ་བརྟེན་པའི་ཁོ་རང་ལ་ཡང་བྱེད་ལས་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་ནང་བཞིན་དེ་ཉ་དོ། ཉ་དེ་ཚོ་ཡིན་པ་ཡིན་ན་ཁོ་རང་ཡང་གཟུགས་པོ་ནར་ནར་གྱིས་དེ་ནས་གཤོག་པ་དང་དེ་ཚོ་ཡོད་ར། དེ་རྐྱེན་གྱིས་ཁོ་རང་ཆུ་ནང་ལ་ཕར་ད་བཅད་ནས་འགྲོ་ཡ་ལ་ཁོ་རང་ལ་འདི་ལྟ་བུའི་ཁོ་རང་གི་བཀོད་པ་དེ་ལ་བརྟེན་ནས་ཡང་བྱེད་ལས་དེ་ཡང་ཆུ་ནང་ལ་ཁོ་རང་ཡག་པོ་བྱེད་ཐུབ་ཡ་གི་ཡང་བྱེད་ལས་ཅིག་ཡོང་གི་ཡོད་རེད། ད་ནང་བཞིན་ང་ཚོ་གི་ནམ་མཁའ་ལ་བྱ་ཡོད་ར། བྱ་དེ་ཚོ་ཡིན་ན་ཁོ་རང་གཤོག་པ་ཡོད་ར། ཁོ་རང་གི་གཤོག་པ་གི་དབྱིབས་དེ་དེ་གི་དབྱིབས་དེ་ལ་བཀོད་པ་དེ་ལ་བརྟེན་ནས་ དེ་ལ་དཔག་པའི་བྱེད་ལས་ཡང་གནམ་ལ་འཕུར་ཐུབ་ཡ་དང་དེ་འདྲ་གི་ཡང་བྱེད་ལས་ཅིག་ཡོང་གི་རེད། ད་སྐྱེ་དངོས་རིག་པའི་ནང་ལ་སྤྱིར་བཏང་ད་བཀོད་པ་དང་བྱེད་ལས་ད་ནང་བཞིན་ད་འདི་ལ་རིམ་པ་ལབ་རྒྱུ། སྤྱིར་བཏང་རིམ་པ་དང་པོ་རིམ་པ་གཅིག་རིམ་པ་གཅིག་ལ་བཀོད་པ། བཀོད་པ་གཅིག་ལ་བྱེད་ལས། འོ་འདི་གསུམ་དེ་ཧ་ཅང་གི་གལ་ཆེན་པོ་ཞིག་བརྩི་གི་འདུག་ར། སྤྱིར་བཏང་འདི་ཚོའི་སྐོར་ལ་འོག་ནས་ཡང་རིམ་པ་བཞིན་དུ་ད་རྒྱས་པ་དེ་འདྲ་ཡོང་གི་རེད། དེ་ནས་དེ་ལྟ་བུའི་ད་འོ་ད་བཞི་པ་དེ་རེད་དོ། ཚེ་སྲོག་གི་སྣ་ཚོགས་རང་བཞིན་ལབ་དེ་རེད། དེ་ལ་དབྱིན་ཇིའི་ནང་ཞུས་ན་Diversity of Life ཟེར་གི་འདུག་ད་Diversity ལབ་དུས་ཙམ་པ་ལ་སྣ་ཚོགས་པ་ནང་བཞིན་ར། ད་སྐྱེ་ལྡན་སྐྱེ་དངོས་ད་སྣ་ཚོགས་པ་ཧ་ཅང་མང་པོ་ཅིག་ཡོད་ར། འོ་ད་ལྟ་བར་དུ་ད་ང་ཚོ་གི་ས་ཡི་གོ་ལ་འདིའི་སྒང་ལ་སྐྱེ་ལྡན་སྐྱེ་དངོས་ག་ཚད་ཅིག་ཡོད་རེད་ལབ་པ་ཡིན་ན། ད་ལྟ་ཚོད་དཔག་ནང་བྱས་པ་ཡིན་ན་ཁོ་དེ་ལ་ས་ཡ་5་ནས་ས་ཡ་8་བར་ཡོད་རེད་ཟེར་དེ་འདྲ་ཚོད་དཔག་ཅིག་བྱེད་ཀྱི་འདུག་ར། དེ་ནས་ད་ལྟ་བར་དུ་བརྟག་དཔྱད་བྱུང་ནས་ད་བརྟག་དཔྱད་བྱས་ནས་ག་ལབ་དགོས་གཏན་འཁེལ་ཆོག་རྒྱུ་བ། འོ་དེ་ལ་སྐྱེ་དངོས་ཀྱི་ཉེ་རིགས་དེ་ལ་འདི་རེད་དོ། ད་ནི་ས་ཡ་1་དང་འབུམ་5་ནང་བཞིན་དོ། འོ་སྤྱིར་བཏང་ཉེ་རིགས་ལབ་དུས་ཙམ་པ་ལ་སྐྱེ་དངོས་ཡིན་པ་ཡིན་ན་རེད། ད་སྲོག་ཆགས་ཡིན་པ་ཡིན་ན་རེད། ཁོ་རང་དཔེ་རིགས་ནང་མཐུན་པ། དཔེར་ན་ཁོ་རང་གཉིས་ཀྱི་བར་ལ་ད་འབྲེལ་བ་བྱུང་ན་ཁོ་རང་གིས་ད་རྒྱུན་ཕྱི་མ་སྤེལ་ཐུབ་ཡ་དེ་འདྲ་ཅིག་ལ་ད་ཉེ་རིགས་ཟེར་གི་ཡོད་རེད་ར། འོ་དེ་ནས་དེའི་ཁོངས་ནས་རྩི་ཤིང་གི་ཉེ་རིགས་དེ་ལ་ག་ཚོད་ཡོད་རེད་ཞུ་བ་ཡིན་ན་འདི་ལ་འདི་རེད་དོ། འབུམ་2་དང་ཁྲི་6་ནང་ཅིག་ད་ལྟ་བར་གཏན་འཁེལ་གྱི་ཡོད་རེད། ད་ནང་བཞིན་དགའ་སྤྲོ་ཅན་གྱི་སེམས་ཅན་དེ་ལ་ཁྲི་5་ནང་ཅིག་ད་གཏན་འཁེལ་གྱི་ཡོད་རེད། དེ་ནས་འབུའི་ཉེ་རིགས་དེ་ལ་འབུམ་7་དང་ཁྲི་5་ནང་། འོ་ད་རྡོག་རྡོག་འདི་ལྟ་བུའི་ད་སྐྱེ་དངོས་སྣ་ཚོགས་པ་ཧ་ཅང་མང་པོ་ཅིག་ཡོད་རེད། འདི་ལྟ་བུའི་སྐྱེ་དངོས་སྣ་ཚོགས་པ་དེ་ཡོང་སྟངས་ནང་ག་འདྲས་ཅིག་ཡོང་གི་ཡོད་རེད་ལབ་ན་དེ་གཙོ་བོ་འཕེལ་འགྱུར་ལ་རག་ལས་ཡོད་དོ། འཕེལ་འགྱུར་ལས་བྱུང་བའི་འགྱུར་བ་ལ་བརྟེན་ནས་འདི་ལྟ་བུའི་ད་སྐྱེ་ལྡན་སྐྱེ་དངོས་སྣ་ཚོགས་པ་ཅིག་བྱུང་བ་རེད། འཕེལ་འགྱུར་ལས་བྱུང་བའི་འགྱུར་བ་དེ་ལ་དབྱིན་ཇིའི་ནང་ནས་ཞུ་བ་ཡིན་ན་Evolutionary Change ལབ་གི་འདུག་འོ་དེ་ནས་འདི་ཡང་ང་ཚོས་བརྟག་དཔྱད་ནང་སྒང་ནས་ཤེས་དགོས་རེད་ར། འདི་ལྟ་བུའི་ད་སྐྱེ་དངོས་ཀྱི་རིམ་པ་ཡོང་སྟངས་ནང་དེ་ལ་གཙོ་བོ་ཁྱབ་ཁོངས་མ་ག་ལ་སྡེ་ཚན་མ་སོགས་གཙོ་བོ་བརྒྱད་ནང་བཤད་གི་འདུག་ར། དང་པོ་ཁྱབ་ཁོངས་ཟེར་གྱི་འདུག་དེ་ནས་ལེན་ཟེར་གྱི་འདུག་དེ་ནས་སྡེ་ཟེར་གྱི་འདུག་དེ་ནས་ཚན་པ། གྲལ། ཁྱིམ་ཚང་དང་རྒྱུད། ཉེ་རིགས་ཟེར་གི་འདུག་འོ་འདི་ཚོའི་སྒང་ནས་བཤད་གི་འདུག་དེ་རྣམ་པ་ཚོ་ལ་འདི་པར་འདི་སྒང་ནས་ང་ཚོས་ཅིག་འགྲེལ་བཤད་ནང་བརྒྱབ་པ་ཡིན་ན། དཔེར་ན་ང་ཚོ་འགྲོ་བ་མི་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། དང་པོ་ང་ཚོ་འགྲོ་བ་མིའི་ཉེ་རིགས་དབྱིན་ཇིའི་ནང་ནས་ཞུས་ན་species ལབ་གི་འདུག་species ང་ཚོ་འགྲོ་བ་མིའི་ཉེ་རིགས་ལབ་ཡ་དེ་ད་དོན་དག་གི་དེང་སང་ང་ཚོའི་ད་མི་དེ་འདྲ་རེད་ར། ང་ཚོ་འདི་ལ་སེམས་མི་ལབ་ཡ་དེ་ད་ང་ཚོ་སེམས་མི་གི་ང་ཚོ་གི་ཉེ་རིགས་དེ་སེམས་མི་ནང་ཅིག་རེད། དེ་ནས་དེའི་སྒང་ལ་ཡར་ཅིག་འགྲོ་བ་ཡིན་ན་ང་ཚོ་རྒྱུད་ལབ་ཡ་དེ་ར། རྒྱུད་ལབ་ཡ་དེ་དབྱིན་ཇིའི་ནང་ནས་genus ལབ་གི་འདུག་དེ་Homo ད་མི་གི་རྒྱུད་ནང་ཅིག་རེད། དེ་དཔེ་ཆ་བཞག་ན་རྐང་པ་སྒང་ལ་ཡར་འགྲོ་ཐུབ་མཁན་དེ་འདྲ་ཅིག་རེད། འོ་དེ་ང་ཚོ་རྒྱུད་ནང་དེ་འགྲིག་གི། དེ་ནས་ཡར་ད་ལྟ་ཡར་ཅིག་འགྲོ་ན་ང་ཚོ་ཁྱིམ་ཚང་མ་སོང་ན་ག་བ་གཏོགས་ཀྱི་རེད་ལབ་པ་ཡིན་ན། འོ་ད་ལྟ་Hominidae ལབ་འདུག Hominids ལབ་དུས་ཙམ་པ་ལ་འདི་ལ་ང་ཚོ་གི་འོ་སྤྲ་མའི་ཁྱིམ། སྤྲ་མ་ལབ་འདུག་ར། སྤྲ་མ་གི་ཁྱིམ་ནང་དེ་ལ་གཏོགས་ཀྱི་རེད། དེ་ནས་ཡར་ཅིག་འགྲོ་ཡིན་ན་order ལབ་དེ་ར། order ལབ་དེ་ལ་དབྱིན་ཇི་བོད་ཡིག་ནང་ལ་གྲལ་ལབ་དེ་ར། གྲལ་ལབ་དེ་ང་ཚོ་primates ལབ་དུས་ཙམ་པ་ལ་ང་ཚོ་ད་མཐོ་རིམ་སྲོག་ཆགས་ནང་གཅིག་ལ་འོ་ཀླད་པ་ཆེན་པོ་ཡོད་རྒྱུ་དེ་འདྲ་གི་ཁོངས་སུ་གཏོགས་ཀྱི་རེད། དེ་ནས་ཡར་ཅིག་འགྲོ་ཡིན་ན་class ལབ་དེ་ར། class ལབ་དེ་ཚན་པ་ལབ་དེ་རེད། ཚན་པ་དེ་ང་ཚོ་ད་ནི་mammals ལབ་དུས་ཙམ་པ་ལ་ད་ནུ་གསོའི་སེམས་ཅན་འོ་མ་འཐུང་མཁན་གྱི་རིགས་དེ་ལ་གཏོགས་ཀྱི་རེད། དེ་ནས་ད་དུང་ཡར་ཅིག་འགྲོ་བ་ཡིན་ན་ད་ལྟ་phylum ལབ་གི་འདུག phylum ལབ་དུས་ཙམ་པ་ལ་ད་ལྟ་འདི་རེད་འདུག་སྡེ་ལབ་དེ་རེད་ར། འོ་དེ་ང་ཚོ་ག་རེ་ནང་གཏོགས་ཀྱི་རེད་ལབ་ན་ད་ལྟ་དགའ་སྤྲོ་ཡོད་རྒྱུ་གི་སེམས་ཅན་འདི་ནང་ཡར་གཏོགས་ཀྱི་རེད། དེ་ནས་ཡར་ཅིག་འགྲོ་བ་ཡིན་ན་ང་ཚོ་ད་kingdom ལབ་དུས་ཙམ་པ་ལ་གླིང་ལབ་དེ་ར། གླིང་འདི་ང་ཚོ་ད་ལྟ་animal སེམས་ཅན་གྱི་ད་གླིང་གི་ནང་གཏོགས་ཀྱི་རེད། ད་འདི་ནས་ཡར་ད་ཡར་ག་མ་སོང་ན་འདི་མཚམས་ཅིག་ལ་སླེབས་ཚར་རེད། འདི་ནས་ད་གཙོ་བོ་སྐྱེ་དངོས་ཚང་མ་འདི་མཚམས་མ་སོང་ན་གསུམ་ལ་སླེབས་ཚར་རེད་ར། སེམས་ཅན་གྱི་སྡེ་གཅིག་དང་དེ་ནས་རྩི་ཤིང་དང་དེ་ནས་ད་ནི་ཕྲ་སྲིན་ལབ་དེ་འདྲ་གི་སྡེ་གསུམ་ལ་རག་ལས། འོ་སྡེ་གསུམ་ལ་ཐུག་འགྲོ་གི་རེད། དེ་ནས་ཡར་ཡར་འགྲོ་བ་ཡིན་ན་ད་སྐྱེ་ལྡན་སྐྱེ་དངོས་ཚང་མ་ལོ་ཐ་མ་མེས་པོ་གཅིག་ལ་ཐུག་འགྲོ་གི་ར། ཚང་མ་སྐྱེ་དངོས་གཅིག་ཕྲ་ཕུང་རྐྱང་ལྡན་གྱི་སྐྱེ་དངོས་གཅིག་ལ་ཐུག་འགྲོ་གི་ར། འོ་འདི་ཚང་མ་ད་འཕེལ་འགྱུར་ལས་བྱུང་བའི་འགྱུར་བ་ཡོང་སྟངས་ནོ། འོ་འདི་འདྲ་སྒང་ནས་ད་ཞུ་གི་འདུག་ར། དཔེ་མཚོན་ནང་དང་སྦྱར་ཏེ་ཞུས་ན་འདི་འདྲ་ནོ་ཅི་རེད་ཤག་ད་ནི་ད་ལྟ་ང་ཚོ་གི་བརྗོད་དོན་ལྔ་གི་ནང་ཐ་མ་དེ་ར། འདི་ལ་ཚེ་སྲོག་གི་གཅིག་སྒྲིལ་རང་བཞིན་ལབ་གི་འདུག་ཚེ་སྲོག་གི་གཅིག་སྒྲིལ་རང་བཞིན་ལབ་ཡ་དེ་ད་གཙོ་བོ་འཕེལ་འགྱུར་གྱི་ཉར་ཚགས་ལ་རག་ལས་གི་རེད། ད་ལྟ་དེ་ཚེ་སྲོག་གི་གཅིག་སྒྲིལ་རང་བཞིན་ལབ་ཡ་དེ་དབྱིན་ཇིའི་ནང་ནས་ཞུ་བ་ཡིན་ན་Unity of Life ཟེར་གི་འདུག་འོ་ད་ནི་འཕེལ་འགྱུར་གྱི་ཉར་ཚགས་ཟེར་ཡ་དེ་ལ་Evolutionary Conservation ལབ་གི་འདུག་འོ་དེ་རེད། ད་འདི་གཙོ་བོ་ག་རེ་རེད་ཞུ་བ་ཡིན་ན། ད་སྐྱེ་ལྡན་སྐྱེ་དངོས་ཚང་མ་ད་ཡར་ཡར་གཏུགས་ན་མེས་པོ་གཅིག་ལ་ཐུག་གི་རེད་ཟེར་གོ། ད་རྡོག་རྡོག་དེ་ད་ལྟ་གོང་ནས་ཞུ་བ་ནང་བཞིན། ང་ཚོ་འགྲོ་བ་མི་ཡར་ཡར་དེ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 ་ཐ་མ་ཐ་མ་དེ་ལ་བསྡད་སོང་ན་ང་ཚོ་དགའ་སྤྲོ་ཅན་གྱི་སྲོག་ཆགས། དེ་ནས་ཡར་དེ་ན་སེམས་ཅན། དེ་ནས་ཡར་ཡར་དེ་ན་ང་ཚོ་ཐ་མ་ཐ་མ་དེ་ལ་ད་ཕྲ་ཕུང་གཅིག་ད་ཕྲ་ཕུང་རྐྱང་པ་གི་སྐྱེ་དངོས་གཅིག་ལ་ཐུག་འགྲོ་གི་ར། འོ་དེ་གི་སྐྱེ་ལྡན་ཐམས་ཅད་མེས་པོ་གཅིག་ལས་མཆེད་པ་རེད་ཟེར་དེ་རེད་ར། ཚན་རིག་ནང་ནས་ཞུ་བ་ཡིན་ན། ད་རྣམ་པ་ཚོས་འདི་པར་འདི་སྒང་ལ་གཟིགས་ན་འདི་ཤིང་སྡོང་མ་སོང་འདི་ཡལ་ག་ཚང་མ་རྩ་བ་འདི་ནས་ཡར་བརྒྱུད་རྒྱུ་ར། འོ་འདི་ལྟ་བུའི་ད་རྩ་བ་ནང་གཅིག་ལ་ཐུག་འགྲོ་གི་རེད་ཟེར་གོ་རེད། འདི་ལྟ་བུའི་ཐུག་སྟངས་དེ་ཡང་ལོ་ངོ་མ་སོང་ནས་ད་ཐེར་འབུམ་ཕྱེད་དང་གསུམ་གི་ཡར་སྔོན་ཅིག་ལ་བྱུང་ཤག་ དེ་ད་ཁུངས་མ་སོང་ན་དཔང་རྟགས་མ་སོང་ན་ག་རེ་ག་རེ་ཡོད་རེད་ཞུ་ཡ་ན། ད་དེང་སང་རག་རྒྱུ་གི་སྐྱེ་དངོས་ཚང་མ་གི་ནང་ལ་DNA་འདུག་ཚང་མ་ལ་སྐྱེ་དངོས་ཆ་ཚང་ནང་ལ་ད་DNA་ལ་ཐུན་མོང་དུ་འདུག་དེའི་རྐྱེན་གྱིས་DNA་ཐུན་མོང་ཡོད་པའི་རྒྱུ་མཚན་གྱིས་ང་ཚོས་ད་སྐྱེ་དངོས་ཚང་མ་ལ་དང་པོ་དང་པོ་ད་ང་ཚོ་ག་ལ་ཁུངས་མ་སོང་ན་གཅིག་ནས་བྱུང་བཞག་ཟེར་གི་ཡོད་རེད་ར། ད་ནང་བཞིན་ང་ཚོ་གི་ཡང་དེ་ལ་ཕྲ་ཕུང་དེ་ལ་ཉེ་འབྲེལ་ད་ཉེ་འབྲེལ་ཕྲ་ཕུང་དང་དེ་ནི་ད་ཉེ་འབྲེལ་ཕྲ་ཕུང་ལ་གཉིས་ཡོད། འོ་དེ་ལྟ་བུའི་ལྟེ་གཉིས་ཡོད་རྒྱུ་སྲོག་ཆགས་ཚང་མ་ལ་ཡང་ལྟེ་གཉིས་གཅིག་མཚུངས་དུ་འདུག་ཐུན་མོང་དུ་འདུག་དེ་ཚོ་ཚང་མ་ད་ང་ཚོ་ཚང་མ་མེས་པོ་གཅིག་ཡིན་པ་གི་ད་ཁུངས་སྐྱེལ་ནང་མ་སོང་ཆགས་འདུག་རེད་ར། འོ་དེ་ལ་བརྟེན་ནས་ད་ཚེ་སྲོག་གི་ཆིག་སྒྲིལ་རང་བཞིན་ལ་དེ་ངོ་སྤྲོད་བྱེད་ཀྱི་འདུག་ར། ད་ནི་ད་ལྟ་གོང་ནས་ཞུས་ཟིན་པ་རེད། ད་སྐྱེ་དངོས་ཐམས་ཅད་ཕར་ཚུར་བསྡུས་ན་དེ་ཚེ་མ་སོང་ཆེན་པོ་གསུམ་གྱི་ནང་འདུ་གི་རེད། དེ་ཚེ་གསུམ་དེ་ག་རེ་ག་རེ་རེད་ཞུ་བ་ཡིན་ན། འདི་ལ་རྣམ་པ་ཚོས་པར་འདི་སྒང་ལ་ཅིག་གཟིགས་པ་ཡིན་ན། ད་འདི་ང་ཚོའི་དང་པོ་གི་མེས་པོ་དེ་ར། ད་ཕྲ་ཕུང་སྐྱེ་དངོས་དང་པོ་དང་པོ་གི་ཕྲ་ཕུང་རྐྱང་ལྡན་གྱི་ད་ལྟ་སྐྱེ་དངོས་དེ་ར། དེ་འདི་ནས་ཡོང་དགོས་ར། དེ་ནི་ཡར་ག་མ་སོང་ན་གཙོ་གསུམ་ལ་ཅི་རེད། འདིའི་ཕྱོགས་དེ་ང་ཚོ་གི་ཕྲ་སྲིན་རེད། ཕྲ་སྲིན་ལབ་དེ་ཕྲ་སྲིན། དབྱིན་ཇིའི་ནང་ནས་ད་ནི་བེག་ཊི་རི་ཡ་ལབ་ཕྲ་སྲིན་གྱི་སྡེ་གཅིག་ཡོང་གི་རེད། དེ་ནི་ཨར་ཁི་ན་སྲིན་ལབ་ཀྱི་སྡེ་གཅིག་འདི་ཡོང་གི་རེད། དེ་རེད་དོ། དེ་ནི་འདི་ལ་ང་ཚོ་གི་ད་ལྟ་ཉེ་ལྡན་གྱི་སྐྱེ་དངོས་གཅིག་ཡོང་གི་རེད། ཉེ་ལྡན་གྱི་སྐྱེ་དངོས་ནང་ལ་ད་དཔེར་ན་སེམས་ཅན་འགྲོ་བ་མིས་གཙོས་པའི་སེམས་ཅན་རིགས་གཅིག་ཡོང་གི་རེད། ད་ག་ནང་བཞིན་ཤ་མོ་ལ་སོགས་པ་ཧམ་ཤ་གི་རིགས་གཅིག་ཡོང་གི་རེད། དེ་ནི་རྩི་ཤིང་གི་རིགས་ཡོང་གི་འདུག་འོ་འདི་ཚོ་ཚང་མ་ཡང་སྡེ་ཚན་མ་སོང་གཅིག་ཆགས་ཀྱི་འདུག་ད་སྐྱེ་དངོས་ཚང་མ་ལོ་ཡར་ཡར་དེ་སོང་པ་ཡིན་ན། འོ་འདི་ལྟ་བུ་འདི་གསུམ་དེ་ད་འདི་ཚོ་རེད་དོ། ད་གིན་ང་ཚོ་འགྲོ་བ་མི་འདི་ནི་ཡར་དེ་གི་དེ་གི་ཐ་མ་ཐ་མ་ཐ་མ་འདི་གི་ཁོ་རང་གི་རྩ་བ་བར་དུ་དེ་ཡོང་ཡིན་པ། འདི་བར་དུ་ད་ཁོ་ཚོ་སེམས་ཅན་གྱི་ཁྱབ་ཁོངས་ནང་འདི་བར་དུ་ཡོང་གི་ར། ནི་ཁོ་ཚོ་དེ་ནི་འདི་ལ་ཡོང་གི་ར། དེ་ནི་ཐ་མ་སུམ་ཆ་གི་མགྲིན་དོན་འདི་ཆགས་ཀྱི་ར། འོ་དེ་གི་ཚན་པ་ལ་ད་སྐྱེ་ལྡན་སྐྱེ་དངོས་ཚང་མ་ཡར་ཡར་བལྟས་པ་ཡིན་ན་འདི་ལྟ་བུའི་སྡེ་ཚན་གསུམ་གྱི་ནང་ལ་ཆགས་ཀྱི་རེད། དེ་ནི་ཡར་ཡར་བལྟས་ན་ད་ཕྲ་ཕུང་གཅིག་ལ་ཆགས་འགྲོ། དེའི་རྐྱེན་གྱིས་ད་སྐྱེ་ལྡན་སྐྱེ་དངོས་ཚང་མ་ལོ་ད་ཐོག་མའི་མེས་པོ་གཅིག་རེད་ཟེར་ཡ་དེ་རེད། འོ་དེ་ནི་ད་ལྟ་ང་ཚོ་གི་སྐྱེ་དངོས་ངོ་སྤྲོད་ཀྱི་སློབ་ཚན་ནང་གི་ལེ་ཚན་དང་པོ་དེ་ད་ང་ཚོས་རྫོགས་དེ་རེད་ཞུས་ཟིན་པ་ཡིན། དེ་གི་ད་བསྐྱར་སྦྱོང་ནང་གཅིག་ཡིན་ར། དེ་ང་ཚོས་དྲི་བ་ཁ་ཤས་བཟོས་བཞག་དེ་ལ་བརྟེན་ནས་ང་ཚོས་བསྐྱར་སྦྱོང་ནང་བསྡུས་བསྡུས་ཅིག་གོ་དྲན་སོང་ར། དང་པོ་དེ་ལ་ཚེ་སྲོག་གི་ཁྱད་ཆོས་གལ་ཆེན་བདུན་གང་དང་གང་རེད་དམ། ད་སྐབས་དང་ང་ཚོས་འདི་གི་དང་པོ་དེའི་ནང་ལ་ང་ཚོས་ཚེ་སྲོག་གི་ཁྱད་ཆོས་བདུན་ཟེར་དེ་ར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 ེ་ངོ་སྤྲོད་བྱས་ཡོད། འོ་རྣམ་པ་ཚོས་དེ་མ་གཟིགས་མྱོང་ན་དེ་གི་བརྙན་ཐུང་དེ་ལ་གཟིགས་རོགས་གྱིས། དེ་ནས་དེ་རྗེས་ལ་ཚེ་སྲོག་གི་ཐེམ་སྐས་ཀྱི་ཐེམ་པ་10བོ་རེ་རེ་ནས་ངོས་བཟུང་། འདི་ལ་10ལབ་ཆོག་དེ་ཁ་ཚོ་དེ་ནང་ང་11ནང་འོ་ཅི་ཤེས་ཡོད། འོ་དེ་ལ་གྲངས་ཁོ་རང་འགྲེལ་སྟངས་མ་འདྲ་ནང་ཁག་གཉིས་སུ་ཡོང་གི་འདུག་ར། དེ་ནས་གསུམ་པ་དེ་ལ་ཚེ་སྲོག་གི་གཞི་རྩའི་གོང་བུ་དེ་གང་རེད་ཟེར། དེ་ལྟར་ཡིན་པའི་རྒྱུ་མཚན་དེ་བྲིས་ཟེར། དེ་སོ་སོ་གིས་ད་ལྟ་ཡ་རེད་ར། དེ་ནས་གསར་ཐོན་གྱི་ཁྱད་ཆོས་ཞེས་པ་དེ་གང་རེད། དེ་གང་ལ་གོ་དགོས་ཀྱི་རེད། དེ་ནས་ད་དེ་རིང་འདི་རེད། ད་སྐྱེ་དངོས་ཚན་རིག་ཁྱོན་ཡོངས་ལ་གཞི་མ་ལྟ་བུར་ནས་བརྗོད་དོན་སྙིང་པོ་ལྔ་བོ་དེ་ངོས་བཟུང་ཟེར། འོ་འདི་ལ་ད་འདི་གི་ང་ཚོ་གི་ད་ལྟ་བར་དུ་ད་བརྙན་ཐུང་གསུམ་གི་ནང་ལ་འགྲོ་རྒྱུ་གི་འོ་སྐྱེ་དངོས་ངོ་སྤྲོད་ཀྱི་ད་ཁོ་རང་ལེ་ཚན་དང་པོ་དེ་གི་ད་སྡོམ་ནང་མ་སོང་ནས་ཆགས་འགྲོ་གི་འདུག་ར། འདི་ནི་འདི་གི་ལེ་ཚན་དང་པོའི་ནང་ལ་ཡོད་རྒྱུ་གི་ད་ཐ་སྙད་གལ་ཆེན་ཁག་ཁ་ཤས་དུས་དེ་ང་ཚོས་ངོ་སྤྲོད་ནང་བསྡུས་བསྡུས་ཀྱི་གཅིག་གོ་དྲན་སོང་ར། དང་པོ་དེ་ལ་སྐྱེ་དངོས་ཚན་རིག་ཟེར་ཡ་དེ་ད་བྷ་ཡོ་ལོ་ཇི་ལབ་ཡ་དེ་ར། དེ་ནས་རྡུལ་ཕྲན་ལབ་ཡ་དེ་ལ་ཨ་ཊོམ་ཟེར་གི་འདུག་དེ་ནས་ད་འདུས་རྡུལ་མོ་ལེ་ཁུལ། ད་ང་ཚོའི་ཚེ་སྲོག་གི་འོ་ཐེམ་པ་10བོ་རེ་རེ་ནས་ཡོང་གི་འདུག་དེ་ནས་སེལ་ཕྲ་ཕུང་ལབ་གི་འདུག་དེ་ནས་ཕུང་གྲུབ་ལབ་ཡ་དེ་ལ་ཊི་ཤུ་ཟེར་གི་འདུག་དེ་ནས་དབང་པོ་ལབ་ཡ་དེ་ལ་ཨོར་གན། དེ་ནས་ལུས་པོའི་མ་ལག་ཟེར་ཡ་དེ་ལ་བོ་ཌི་སིས་ཊེམ། དེ་ནས་སྐྱེ་དངོས་ལབ་ཡ་དེ་ལ་ཨོར་ག་ནི་ཟམ། དེ་ནས་ཚོགས་འདུས་ལབ་ཡ་ཕོ་པུ་ལེ་ཤན། དེ་ནས་སྤྱི་ཚོགས་ལབ་ཡ་དེ་ལ་ཁོ་མུ་ནི་ཊི། དེ་ནས་སྣོད་བཅུད་མ་ལག་ཟེར་ཡ་དེ་ལ་ཨི་ཀོ་སིས་ཊེམ་རེད་དོ། དེ་ནས་སྐྱེ་དངོས་གོ་ལ་དེ་ལ་བྷ་ཡོ་སི་ཕིར། དེ་ནས་ཕྲ་ཕུང་རྣམ་གཞག་དེ་ལ་སེལ་ཐེ་ཨོ་རི་རེད་དོ། དེ་ནས་བཀོད་པ་ལབ་ཡ་དེ་ལ་སི་ཊྲག་ཅར། དེ་ནས་བྱེད་ལས་ལབ་ཡ་དེ་ལ་ཕང་ཤན། དེ་ནས་ཕྲ་སྲིན་ལབ་ཡ་དེ་ལ་བེག་ཊི་རི་ཡ། དེ་ནས་ཨར་ཁི་ན་སྲིན་ལབ་ཡ་དེ་ལ་ཨར་ཁི་ཕྲ་སྲིན་དང་ཨར་ཁི་ན་སྲིན་གཉིས། སྤྱིར་བཏང་ཨར་ཁི་ན་སྲིན་ནང་ལབ་དགོས་སམ། དེ་ལ་ཕྲ་སྲིན་ལབ་བྱ་དོ། འོ་དེ་ལ་ཨར་ཁི་ཡ། དེ་ནས་ཉེ་ལྡན་སྐྱེ་དངོས་ལབ་ཡ་དེ་ལ་ཨུ་ཀར་ཡ་ལབ་གི་དོ། འོ་འདི་ད་ལྟ་ང་ཚོ་གི་ལེ་ཚན་དང་པོའི་ནང་གི་ད་ཐ་སྙད་དེ་ཚོ་རེད། དེ་གི་འདི་ལ་དབྱིན་ཇི་དང་བོད་ཡིག་གཉིས་ཀྱི་སྒང་ལ་ཅིག་བཞག་བཞག་ཡོད། དེ་ནས་དེ་རིང་ང་ཚོས་ད་ལེ་ཚན་དང་པོ་དེ་འོ་འདི་ལ་ཞུས་ཟིན་པ་རེད། ད་ནི་འདི་གི་བརྙན་ཐུང་རྗེས་མ་དེ་ནང་ལ་ང་ཚོ་གི་ད་ལྟ་ལེ་ཚན་གཉིས་པ་འོ་འཕེལ་འགྱུར་ཅིག་འདུག་འདི་སྐོར་ལ་ང་ཚོ་ངོ་སྤྲོད་བྱེད་ཀྱི་ཡིན། དེ་ནི་དེ་རིང་འདི་ལ་མཚམས་བཞག་ཡིན། ཐུགས་རྗེ་ཆེ།